ལགས་སོ། རྫོགས་ཆེན་གླིང་ནས་སྔ་དྲོ་ཆ་ནས་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་གཟའ་སྤེན་པ་རེད། དབྱིན་ཇི་ཁ་ལ་མ་སོང་ན་Saturday་ཟེར་གི་རེད། རྒྱ་མི་སྐད་ལ་བཤད་པ་ཡིན་ན་星期六་ཟེར་གི་རེད། ད་འདི་གོ་རིམ་འདིའི་ཐོག་ལ་ད་ཕལ་ཆེར་ཅིག་གི་གཟའ་ཉི་སྤེན་པ་དང་ཉི་མ་གཉིས་འདི་ཆོ་འཕྲུལ་རེད་དེ་ཡོད་རེད། ག་རེ་རེད་ཟེར་ན། འདིར་བ་ཡུལ་རྫུན་དུ་སྟོན་སོང་མ་ནང་བཞིན་གྱི་ད་འདིར་ད་ཚང་མ་གཅིག་གི་ད་འདིར་ཆོ་འཕྲུལ་བཟོ་དགོས་དེ་ཡིན་ན་ང་ཡང་ཆོ་འཕྲུལ་ཡིན། དེ་རིང་ལྷོད་ལྷོད་ཅིག་བསྡད་ཡོད། དེ་ནས་ཚིག་ཁ་ཤས་ཅིག་ཞུ་དགོས་དྲན་སོང་། དེ་གལ་ཆེན་པོ་ཅིག་རེད་དྲན་གྱི་འདུག་དེ་ནས་ཁྱེད་རྣམ་པ་གི་གསན་འདོད་ཡོད་དོ་ཡོད་བཞིན་པ་རེད། ད་འགྲིག་གི་མེད། ད་རྫོགས་ཆེན་གླིང་ནས་བྱུང་ཡོད་རེད་ད། བཀུར་འོས་པ་དམ་པའི་སྐྱེས་བུ་ཐམས་ཅད་ཀྱིས་ག་དུས་ཡིན་ན་སྔོན་ཡང་རྒྱབ་སྐྱོར་གནང་བ་རེད། སྔོན་ཡང་ཡིད་ཆེས་གནང་བ་རེད། སྔོན་ཡང་དད་པ་བཞག་པ་རེད། ད་ལྟ་ཡང་ང་ལ་ཡིད་ཆེས་གནང་གི་ཡོད་རེད། དད་པ་གནང་གི་ཡོད་རེད། གུས་པ་གནང་གི་ཡོད་རེད། རྒྱབ་སྐྱོར་གནང་གི་ཡིན་དུས་ང་རང་གི་སེམས་སྤོབས་པ་འདྲ་ཅིག་ལྡན་པའི་སྒོ་ནས་ཚིག་ཁ་ཤས་ཅིག་ཞུ་གི་ཡིན་ཟེར་ཞུ་ཡ་ཡིན། ལགས་སོ། ད་དུས་རབས་21་པའི་འགོ་དེ་ཚེས་སོང་བ་རེད། འགོ་དེ་ཚེས་སོང་བ་བྱེད་དུས་ད་འཛམ་བུ་གླིང་འདི་ལ་འགྱུར་བ་ཞེ་པོ་ཅིག་ཕྱིན་པ་རེད། ད་ཕྱིའི་དཔལ་འབྱོར་ལ་འགྱུར་བ་ཞེ་པོ་ཅིག་ཕྱིན་པ་རེད། ཨ་ནི་དེའི་འགྱུར་བ་ཆགས་པ་ལ་བརྟེན་ནས་དེ་ནས་ག་རེ་ཟེར། མིས་མིའི་བར་དུ་ལ་གོ་བརྡ་སྤྲད་ཟེར་ཡ་ཅིག་དེ་ལ་འགྱུར་བ་ཆེན་པོ་ཞེ་པོ་ཆགས་སོང་བ་རེད། སྔོན་མ་འདྲ་བོ་ཡིན་ན་བང་ཆེན་མངགས་ཟེར་ཡ་འདྲ་བོ་དང་། ཡི་གེ་བསྐུར་ཟེར་ཡ་འདྲ་བོ་དང་། ད་དེ་ནས་དཔེར་ན་ག་རེ་ཟེར་དགོས་རེད། སྐད་ཆ་ཕར་བཤད་ཤོག་ཟེར་ཡ་འདྲ་ཚབ་ཏུ་ལ་སོགས་པ་ཅིག་གི་ད་དུས་ཚོད་འདི་ལ་འགྱུར་བ་ཞེ་པོ་ཅིག་ཕྱིན་ནས་དེ་རིང་ཁ་སང་མིའི་འཚོ་བ་བེད་སྤྱོད་གཏོང་སྟངས་འདི་ལ་འགྱུར་བ་ཆེན་པོ་ཞེ་དྲག་ཆགས་ཡོད་པ་རེད། དེ་དགོངས་དགོངས་པ་རེད། དེ་རིང་ཁ་སང་འདྲ་བོ་ཡིན་ན་ད་མི་རེ་རེ་གིས་ཁ་པར་རེ་ལག་ལ་བཟུང་རྒྱུ་ཡོད་པའི་དུས་ཚོད་ཆགས་སོང་བ་རེད། གནའ་སྔ་མོ་འདྲ་ཡིན་ན་ཁ་པར་ཟེར་མཁན་དེ་ད་དཔེ་ས་ཆ་གཅིག་ལ་མ་སོང་ན་ཅིག་རྫོང་འདྲ་བོ་ཅིག་དང་། དེ་ནས་རྒྱ་སྐད་ལ་མ་སོང་ན་县་ཟེར་ཡ་འདྲ་བོ་དེ་འདྲའི་ཅིག་ལ་ད་ཕྱི་ཕྱོགས་སྤྱི་ཡོངས་ཀྱི་ཁ་པར་ཅིག་མ་གཏོགས་ད་ཡོད་མ་རེད། ཁ་པར་ཟེར་ཡ་དེ་ཧ་ཅང་གི་དཀོན་པོ་ཆགས་བསྡད་ཡོད་པ་རེད། དེ་རིང་ཁ་སང་ད་ཚན་རིག་གི་ཡར་རྒྱས་ཕྱིན་ནས་མི་རེ་ལག་པར་ཁ་པར་གཉིས་རེ་གསུམ་རེ་དང་མི་རེ་ལག་པར་རྩིས་འཕྲུལ་རེ་མེད་པ་ཕལ་ཆེར་མེད་པ་ཆགས་ཡོད་པ་རེད། དེ་ད་མིའི་མིའི་བར་ལ་གོ་བརྡ་སྤྲོད་སྟངས་དེ་ད་གསར་པ་ཅིག་ཆགས་ཡོང་གི་ཡོད་པ་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་སྐད་འཕྲིན་གྱི་ནང་ལ་ཆོས་དེ་བཤད་ན་འགྲིག་གི་རེད་མ་རེད། དབང་དེ་བསྐུར་ན་འགྲིག་གི་རེད་མ་རེད་ཟེར་ནས་ད་ལྟ་བར་ལ་རྩོད་པ་ཅིག་ཏོག་ཙམ་ཏོག་ཙམ་ཅིག་ཕན་ཚུན་ལ་ད་ཅིག་འགྲིག་གི་རེད་ཟེར་མཁན་གྱི་ཕྱོགས་ཅིག་བྱུང་བ་རེད། འགྲིག་གི་མ་རེད་ཟེར་མཁན་ཕྱོགས་ཅིག་བྱུང་ནས་ད་ལྟ་རྩོད་གཞི་འདྲ་པོ་ཅིག་ཆགས་བསྡད་ཡོད་པ་རེད། ཡིན་ན་ཡང་སྐད་འཕྲིན་གྱི་ནང་ལ་ཆོས་བཤད་བཞིན་པ་རེད། དབང་གསུང་བཞིན་པ་རེད། རྫོགས་པ་ཆེན་པོའི་ངོ་སྤྲོད་བྱེད་བཞིན་པ་རེད། ད་མདོར་ན་ཆོས་སྐོར་ནས་དེ་འདྲ་ཡོང་གི་ཡོད་རེད། དེ་ནས་འཇིག་རྟེན་སྐོར་ནས་བྱས་ན་ཕན་ཚུན་སྐད་འཕྲིན་གྱི་ཐོག་ནས་གོ་བརྡ་སྤྲད་ཀྱི་ཡོད་རེད། ཕན་ཚུན་གོ་བརྡ་གི་ཐོག་ནས་ཕན་ཚུན་ལ་མཛའ་བརྩེ་གི་ངང་ནས་ཁྱོད་བདེ་པོ་ཡིན་པས། ང་བདེ་པོ་ཡིན་པས་ཟེར་དངོས་སུ་དངོས་ད་མིའི་གདོང་པའི་རྣམ་འགྱུར་དེ་ད་ལྟ་རང་དཔེར་ན་ལེ་བར་སྟོང་ཁྲི་ཕྲག་མང་པོ་གི་བར་ལ་དེ་ནས་སྐད་འཕྲིན་གྱི་ནང་ནས་མི་གི་གདོང་པ། མི་གི་དབྱིབས། མི་གི་སྐད་ཆ་དེ་ཆ་ཚང་དངོས་སུ་ད་ལག་པས་དེ་ཐུག་ཡ་ཡོད་མ་རེད་མ་གཏོགས་དངོས་སུ་སྐད་ཆ་བཤད་ཐུབ་ཆགས་པ་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་སྐད་འཕྲིན་ཟེར་ཡ་དེ་ཧ་ཅང་སྟབས་བདེ་བོ་ཅིག་དང་ཧ་ཅང་ཕན་ཚུན་མིའི་མིའི་བར་ལ་ད་ལྟ་བའི་གནས་ཚུལ་ཤེས་བཞིན་པ་ཅིག་ཆགས་བསྡད་ཡོད་པ་རེད། སྔོན་མ་འདྲ་བོ་ཡིན་ན་ཡི་གེ་འདྲ་བོ་ཅིག་བཏང་ཡོང་བ་ཡིན་ན་ད་ལོ་ཟླ་བ་དང་ལོ་དང་མ་མཐའ་ན་ཡང་ཉི་མ་གསུམ་བཞི་གི་སྐད་ཆ་ཅིག་ཆགས་བསྡད་ཡོད་པ་རེད་མ་གཏོགས་སྐད་ཆ་གསར་པ་ཅིག་ཆགས་མེད། ནད་པ་ཡིན་ཟེར་མཁན་ཡི་གེ་ཅིག་སླེབས་ཡོང་ན་དེ་ནི་ནད་པ་ཡིན་ཟེར་མཁན་དེ་ཡི་གེ་དེ་ཕར་འབྱོར་ཚར་བའི་གཞུག་གུ་ལ་ག་ལ་ཡང་ན་ནད་པ་དེ་དྲག་ཚར་བའི་གི་དྲག་ཡ་འགོ་བཙུགས་པ་འདྲ་བོ་དང་ཡང་མིན་ན་ནད་པ་དེ་ཤི་ཚར་བ་འདྲ་བོ་ཅིག་གནས་ཚུལ་ལ་ཆགས་བསྡད་ཡོད་པ་རེད། ད་སྔ་མོ་ལ་ཆ་བཞག་པ་ཡིན་ན། ད་རེས་ལ་ཆ་བཞག་པ་ཡིན་ན། དེ་སྔར་སྐར་མ་ད་ལྟ་དུས་ཚོད་ཕྱེད་ཀ་གི་ནད་པའི་འགྱུར་བ་དང་ཆུ་ཚོད་ཕྱེད་ཀའི་རྗེས་ལ་ནད་པའི་འགྱུར་བ་དེ་ཧ་གོ་བདེ་བ་ཅིག་དང་དོན་རྟོགས་ཐུབ་པ་ཅིག་ཕ་རོལ་པོ་ཡིན་ན་ཨོ་ད་ཏོག་ཙམ་དྲག་འདུག་བ་བསམ། ད་ཏོག་ཙམ་ཐུབ་འདུག་བ་བསམ། ད་ཤི་ཚར་འདུག་བ་བསམ་ཡ་འདྲ་པོ་ཅིག་ཕན་ཚུན་ཕན་ཚུན་ལ་གོ་བ་དང་ངེས་ཤེས་དེ་སྟེར་ཐུབ་ཀྱི་ཡོད་པ་དེ་མངོན་སུམ་ཚད་མས་གྲུབ་སྟེ་དེ་ལ་སྙོན་པ་གང་ཡང་ཡོད་མ་རེད་ཟེར་ཞུ་ཡ་ཡིན། འདྲ་བའི་རྒྱུ་མཚན་མང་པོ་ལ་བརྟེན་ནས་བྱས་ཡོང་མི་གནས་གང་ན་ངས་བལྟས་པ་ཡིན་ན་སྐད་འཕྲིན་ནང་ནས་ཆོས་བཤད་ན་འགྲིག་གི་རེད། སྐད་འཕྲིན་ནང་ནས་དབང་བསྐུར་ན་ཡང་འགྲིག་གི་རེད། དཔེར་ན་ད་དབང་རྫས་དེ་ཐོབ་གི་མ་རེད་མ་གཏོགས་ད་དེ་ནི་དབང་དོན་གྱི་ཡེ་ཤེས་དེ་རྒྱུད་ལ་སྐྱེ་བར་བྱེད་པ་དེ་ད་དབང་གི་དོན་མཐར་ཐུག་དེ་དེ་རེད་བ། དབང་རྫས་ཟེར་ཡ་དེ་ད་དེ་འདྲའི་འདྲ་བོ་གི་དབང་དོན་ཡེ་ཤེས་རྒྱུད་ལ་སྐྱེ་མ་ཐུབ་པའི་གང་ཟག་ལ་ད་དཔེར་ན་བུམ་པ་དང་དེ་ནི་ཚེ་རིལ་དང་མཚོན་ཆང་དང་རྡོ་རྗེ་དང་ཏཱ་ལ་དྲིལ་བུ་ལ་སོགས་པའི་རྫས་ལ་བརྟེན་ནས་རྫས་དེ་རེ་རེ་ཐོབ་པ་བཞིན་དུ་དེ་ལ་ཐོབ་སོང་སྙམ་པའི་མ་འོངས་ད་ལྟ་ཐོབ་སོང་སྙམ་པ་ཅིག་དང་མ་འོངས་པ་ལ་སྤྲུལ་སྐུའི་ས་བོན་ཐེབས་པར་གྱུར་ཅིག་ལོངས་སྐུའི་ས་བོན་ཐེབས་པར་གྱུར་ཅིག་ཟེར་ནས་རྟེན་འབྲེལ་སྒྲིག་རྒྱུ་དེ་རེད་དེ་ཡོད་པ་རེད། དེ་དབང་རྫས་དེ་ཐོབ་གི་མ་རེད། དབང་དེ་ཐོབ་གི་རེད། ཁྲིད་དེ་ཡང་ཐོབ་གི་ཡོད་རེད། དེ་ནས་དཔེར་ན་ལུང་ཡང་ཐོབ་གི་ཡོད་རེད། དཔེར་ན། ལུང་འདྲ་པོ་ལ་ཆ་བཞག་པ་ཡིན་ན་དེ་རིང་ཁ་སང་མི་ཁྲི་ཕྲག་གཅིག་འཛོམས་པ་ཡིན་ན། ད་ཨིན་ཇི་གི་ཟེར་ལའུ་སི་པི་ཀར་ཟེར་གི་འདུག་བ། རྒྱ་གི་ཟེར་ན་ལ་བ་ཟེར་གི་འདུག་བ། བོད་ལ་ཟེར་ན་ག་རེ་ཟེར་རྒྱང་བསྒྲགས་ཟེར་གི་འདུག་བ། དེའི་ནང་ནས་ལུང་དེ་ཐོབ་གི་འདུག་བ། དབང་དེ་ཐོབ་གི་འདུག་བ། དེ་ཡིན་དུས་རྒྱང་བསྒྲགས་ཟེར་ཡ་དེ། ག་རེ་ཟེར་འཕྲུལ་ཆས་ཅིག་ལ་བརྟེན་ནས་དེ་ནི་ཕར་སྐད་དེ་ཆེ་རུ་ཕྱིན་བཞག་པ་དེ་གི་ལུང་ཐོབ་གི་ཡོད་ན་ཨ་ནི་ཁ་པར་ནང་དང་སྐད་འཕྲིན་ནང་ལུང་མ་ཐོབ་པའི་རྒྱུ་མཚན་མི་འདུག་བ། རྒྱུ་མཚན་དེ་སྒྲུབ་དགོས་ཀྱི་རེད་ཞུ་ཡ་ཡིན། དེ་ཡིན་དུས་དབང་ཐོབ་གི་རེད་ལུང་ཐོབ་གི་རེད་ཁྲིད་ཐོབ་གི་རེད་དྲན་གི་འདུག་སངས་རྒྱས་ཤཱཀྱ་ཐུབ་པ་ཞལ་བཞུགས་པའི་གནས་སྐབས་ན་ཡང་ཁྲིམས་ཀྱི་སྒོ་ནས་བསྙེན་པར་རྫོགས་པ་ཟེར། རབ་བྱུང་གི་སྒོ་ནས་བསྙེན་པར་རྫོགས་པ་ཟེར། ཚུལ་འཆོས་ཀྱི་སྒོ་ནས་བསྙེན་པར་རྫོགས་པ་ཟེར། ཁྲིམས་ཀྱི་སྒོ་ནས་བསྙེན་པར་རྫོགས་སོང་བ་རེད་བ། དེ་ཡི་གེ་རྐྱང་པ་བྲིས་ནས་བསྙེན་པར་རྫོགས་ཐུབ་ན་ཁ་པར་ནང་བསྙེན་པར་རྫོགས་མི་ཐུབ་པ་ག་རེ་ཡོད། དེ་ནས་གསོལ་བཞིའི་ལས་ཀྱི་སྒོ་ནས་བསྙེན་པར་རྫོགས་པ་ཟེར། བསྙེན་པར་རྫོགས་ཚུལ་དེ་ལ་མང་པོ་ཅིག་གསུངས་ཡོད་རེད་བ། དེ་དག་ཐམས་ཅད་སྟོན་པའི་བདག་པོ་ཤཱཀྱ་ཐུབ་པ་ཞལ་བཞུགས་དུས་ནས་ཀྱང་དེའི་ལུགས་སྲོལ་དང་། དེ་གི་ག་རེ་ཟེར་དགོས་རེད། དཔེར་ན་སྡོམ་པ་ལྟ་བུ་ཅིག་ཡང་ཐོབ་ཀྱི་ཡོད་གསུང་གི་ཡོད་དུས། དབང་དང་ལུང་དང་ཁྲིད་དེ་ཚོ་མན་ངག་དེ་ཚོ་མ་ཐོབ་པ་ག་རེ་ཡོད་དྲན་གྱི་འདུག་ད་གོ་མཁན་གཅིག་ལ་ནི་བླ་མའི་སྐུ་མདུན་ནས་ཆོས་ཞུས་ན་གོ་འགྲོ་གི་རེད། ཐོབ་འགྲོ་གི་རེད། དེ་ནས་མི་གོ་མཁན་གཅིག་ནི་བླ་མའི་འགྲམ་དེར་བསྡད་ནས་དབང་ཞུས་ལུང་ཞུས་ཁྲིད་ཞུས་བསྡད་པ་ཡིན་ན་ད་དུང་ནག་ཐོམ་མེ་ཅི་ཡིན་འདི་ཡིན་མེད་མཁན་ཅིག་ཆགས་བསྡད་ཀྱི་འདུག་བ། དེ་ང་རང་ཚོ་མངོན་སུམ་ཚད་མས་གྲུབ་བསྡད་ཡོད་པ་རེད། ད་ཁ་ཤས་ཀྱིས་ལབ་ཀྱི་རེད། ད་གནའ་སྔ་མོ་ལུགས་སྲོལ་དེ་མེད་པ་ཟེར་དེ་འདྲ་བྱས་ནས་ཡང་དོགས་པ་ཅིག་ཡོང་སྲིད་ཀྱི་རེད། ད་གནའ་སྔ་མོའི་ལུགས་སྲོལ་མེད་ཟེར། གནའ་སྔ་མོའི་ལུགས་སྲོལ་མེད་པ་ཅིག་གི་གསར་དུ་གཏོད་དགོས་ན། འོ་ན་བླ་མ་ཐམས་ཅད་ཕེབས་དགོས་ན་གནམ་གྲུ་ནང་ཕེབས་དགོས་ཡ་མི་འདུག་བ། མོ་ཊ་ནང་ཕེབས་དགོས་ཡ་མི་འདུག་བ། དེ་ནས་མེ་འཁོར་ནང་ཕེབས་དགོས་ཡ་མི་འདུག་བ། ཡིན་གཅིག་མིན་གཉིས་གོམ་པ་རྒྱག་ནས་ཕེབས་དགོས་ཀྱི་འདུག་ཡང་མིན་ན་རྟ་ཞོན་ནས་ཕེབས་དགོས་ཀྱི་འདུག་ཡང་མིན་ན་ག་རེ་ཟེར་གཡག་ཞོན་ནས་ཕེབས་དགོས་ཀྱི་འདུག་ཡང་མིན་ན་དྲེལ་ཞོན་ནས་ཕེབས་དགོས་ཀྱི་འདུག་བ། དེའི་ལུགས་སྲོལ་དེ་ད་ཉམས། དེའི་ལུགས་སྲོལ་དེ་ད་འགྱུར་བ་ཕྱིན་སོང་བ། དེ་ནང་བཞིན་གཅིག་གིས་གནའ་སྔ་མོའི་ལུགས་སྲོལ་དེ། ཡུལ་དུས་དང་བསྟུན་ཡོང་བའི་གནས་སྐབས་འགྱུར་བ་མ་གཏོང་རང་གཏོང་ཆགས་ཀྱི་ཡོད་རེད། དེ་འགྱུར་བ་གཏང་དགོས་ཀྱི་དེ་ཁས་ལེན་གྱི་ཡོད་རེད། ད་མི་རེ་རེ་བཞིན་དུ་ཁ་པར་ནང་ནས་དེ་རིང་ཁ་སང་ད་ནེཊ་ཛུམ་ཟེར་རོ། ད་བོད་སྐད་ངས་ཞེ་དྲག་ཤེས་ཀྱི་མེད། དེ་ནས་ལའིན་ལེབ་ཊོབ་ཟེར་ཡ་འདྲ་བོ་དང་ད་མང་པོ་ཅིག་གི་དེ་ནི་ཐོག་ལ་ཚོགས་འདུ་ཚོགས་ཆོག་གི་ཡོད་རེད། ཚོང་ལས་ཀྱི་བྱ་བ་བྱེད་འགྲོ་གི་འཛམ་བུ་གླིང་གི་བྱེད་དང་བྱེད་བཞིན་པ་རེད། ད་ལྟ་ང་རང་ཚོ་བྱེད་དང་བྱེད་བཞིན་པ་རེད། འདུག་དེ། འཇིག་རྟེན་གྱི་བྱ་བ་ཡོངས་སུ་རྫོགས་པ་དེ་སྒྲུབ་ཐུབ་ཀྱི་ཡོད་དུས་ཆོས་ཀྱི་བྱ་བ་དེ་སྒྲུབ་མི་ཐུབ་པ་ག་རེ་ཡིན་ན། དེ་ནི་ཆོས་ཟེར་མཁན་དེ་བླ་མ་མཚན་ཉིད་དང་ལྡན་པ་ཅིག་ལ་སློབ་མ་དེ་ནི་ག་རེ་ཟེར་མོས་གུས་དང་ལྡན་པ་ཅིག་ཡོད་ན་ཆོས་དེ་ཐོབ་ཀྱི་ཡོད་གསུངས་འདུག་མ་གཏོགས་ཅིག་གིས་བླ་མ་མཚན་ཉིད་དང་ལྡན་པ་དེ་ཤར་ལ་བཞུགས། སློབ་མ་མཚན་ཉིད་དང་ལྡན་པ་ནུབ་ལ་བསྡད་ན་ཐུགས་རྒྱུད་ཀྱི་བྱིན་རླབས་འཕོ་གི་མ་རེད་ཟེར་ཡ་ཅིག་བཀའ་མདོ་རྒྱུད་གང་ཡང་ནང་ན་མེད་པ་ཟེར་ཞུ་ཡ་ཡིན། བླ་མའི་མདུན་ལ་བསྡད་ནས་བླ་མ་ཡང་མཚན་ཉིད་ཚང་ཡོད་རུང་སློབ་མ་ལ་མོས་གུས་བྱིན་རླབས་མེད་ན་ལྷ་སའི་རྒན་མོ་ཇོ་མོ་མི་འབྱར་ཟེར་ཡ་འདྲ་པོ་གི་གཏམ་དཔེ་མང་པོ་ཅིག་ཡོད་རེད་བ། དེ་དག་ལ་རྒྱུ་མཚན་མང་པོ་ཅིག་གི་སྒོ་ནས་དྲང་པོ་ཅིག་གི་སྒོ་ནས་སྐད་ཆ་བཤད་པ་ཡིན་ན། ཁྲིད་ཀྱི་ནང་ནས་དབང་གསུང་ཆོག་གི་རེད། ལུང་གསུང་ཆོག་གི་རེད། ཁྲིད་གསུང་ཆོག་གི་རེད། འཕོ་བ་ཡན་ཆད་གསུང་ཆོག་གི་རེད་ཞུ་ཡ་ཡིན། ད་དཔེར་ན་མི་ཅིག་ཤི་ཁ་ཡོད་སོང་བ་ན་བླ་མ་ཅིག་ལ་དྲ་འཕྲིན་སྐད་འཕྲིན་གྱི་ཐོག་ནས་གཟུགས་མཐོང་གི་སྐད་འཕྲིན་གྱི་ཐོག་ནས་མི་དེ་ལ་ཁྱོད་མ་འཇིགས་མ་དངངས་མ་སྐྲག་ད་བླ་མ་ང་ལ་གསོལ་བ་ཐོབ། བདེ་བ་ཅན་དུ་ཞིང་དུ་སྐྱེ་བའི་སྨོན་ལམ་རྒྱོབ། ད་ངས་འདི་ནས་མར་འཕོ་བ་འདོན་གི་ཡིན་གསུང་ཡོང་མི་གནས་ཀ་ན་ཁོ་རང་གིས་ད་རྩ་བའི་བླ་མ་གི་ད་གསུང་དྲོན་མོ་དེ་གོ་སོང་ཟེར་ཡག་གི་ཁོ་རང་ལ་སེམས་ལ་ཚོར་སྣང་ཅིག་བྱུང་ནས་ཁོ་རང་ལ་འཆི་ཁ་ལ་བླ་མ་ལ་གསོལ་བ་འདེབས་ཐུབ་མཁན་ཅིག་ཏུ་སེམས་པ་མ་འཁྲུལ་བ་བྱུང་བ་ཡིན་ན་འཕོ་ལུང་ཟེར་ན་ཡང་ད་དེ་རེད་མ་གཏོགས་གཞན་འཕོ་ལུང་ཟེར་ཡ་དེ་ཡིན་གཅིག་མིན་གཉིས་གཅིག་བླ་མ་དེ་དེ་རྩར་འགྲོ་ནས་ཐུག་ནས་འཕུར་ནས་ལས་དེ་དགོས་ཡ་ཅིག་ཡོད་མ་རེད་བ། དེང་ཁ་ཚང་ལ་དུས་ཚོད་བཞག་པ་ཡིན་ན་བླ་མ་བླ་ཆེན་དེ་ཚོ་ད་རོ་ཁོ་རོ་མགོ་ལ་འཕོ་བ་གསུང་ག་ཕེབས་ཀྱི་མེད་གྲིབ་ཡོང་གི་རེད་ཟེར་ནས་མང་པོ་བྲོས་བསྡད་ཀྱི་ཡོད་པ། འོ་དེ་འདྲ་འདྲ་པོ་ཅིག་ཆགས་བཞག་པའི་རྒྱུ་མཚན་ལ་བརྟེན་ཡོང་མི་གནས་ཀ་ན་ངས་ཚང་མ་ཐོབ་གི་རེད་དྲན་གི་འདུག་ང་རང་གི་བསམ་ཚུལ་དེ་ཡིན། ང་རང་གི་སྐད་ཆ་དེ་ལ་ལུང་ཡོད། རིགས་པ་ཡོད། རྒྱུ་མཚན་ཡོད། རྒྱུ་མཚན་གྱི་ཐོག་ནས་སྐད་ཆ་ཅིག་ཞུ་གི་ཡིན། འོ་ད་དེ་ཡིན། ད་དེ་རིང་གི་བཤད་བྱ་དེ་ཡིན། དེ་ནི་ཁྱེད་རྣམ་པ་སྐུ་ཚེ་ཞབས་པད་བརྟན། མཛད་པ་འཕྲིན་ལས་རྒྱས། དེ་ནི་སྤྱིར་སངས་རྒྱས་ཀྱི་བསྟན་པ་སྒོས་ཀྱི་སངས་རྒྱས་སྔ་འགྱུར་གྱི་བསྟན་པ་འདི་ཉིད་ལ་ཚང་མ་གི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས། དེ་ནས་རྒྱལ་ཁབ་ཀྱི་ཁྲིམས་དང་མི་འགལ་བ། དམ་པའི་ཆོས་ཀྱི་དམ་ཚིག་དང་མི་འགལ་བའི་ཐོག་ནས། དེ་ནས་ང་རང་ཚོ་བསྟན་པ་སེམས་ཅན་གྱི་དོན་རྒྱ་ཆེན་པོ་འགྲུབ་པར་ཤོག་ཅིག་ཟེར་ནས་ངས་སྨོན་ལམ་རྒྱག་གི་ཡོད། ཁྱེད་རྣམ་པ་དེ་དེ་བཞིན་དུ་འགྲུབ་པར་ཤོག་ཅིག་ཞུ་གི་ཡིན། བཀའ་དྲིན་ཆེ། དེ་ནས་ཐེ་བ་ཞུ་ཡ་ཅིག་ལ་ད་སྐད་འཕྲིན་གྱི་ནང་ནས་དེ་རིང་ཁ་སང་འབུལ་བ་ཕུལ་ཆོག་གི་ཡོད་རེད། སྐད་འཕྲིན་གྱི་ནང་ལ་ཕན་ཚུན་གྱི་སྒོར་མོ་ཕར་བསྐུར་ཚུར་བསྐུར་བྱེད་ཆོག་གི་ཡོད་རེད། སྐད་འཕྲིན་གྱི་ནང་ལ་མི་ལ་ཁོང་ཁྲོ་གི་ཚིག་ལབ་ན་ཕ་རོལ་པོ་དེ་སྤྲོ་ལངས་ཐུབ་ཀྱི་ཡོད་རེད། སྐད་འཕྲིན་གྱི་ནང་ནས་ཚིག་བཟང་པོ་བཤད་སོང་བ་ན་ཕ་རོལ་ནང་ནས་སེམས་ལ་བདེ་བ་སྟེར་ཐུབ་ཀྱི་ཡོད་རེད། ད་དེ་སེམས་ལ་བདེ་བ་ཅིག་ནུས་ཤུགས་སྟེར་ཚར་དུས་ དེ་ནས་བྱ་བ་དེ་དེ་ནས་གྲུབ་སོང་བ་རེད། ད་དེ་ལ་ཡོངས་འཇོག་ནན་པོ་བྱེད་དགོས་ནས་ཞུ་ཡ་ཡིན།